ལགས་སེ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བཤད་བསམ་པ་དེ་ཁྱེད་འོ་ཙོང་དུ་ངས་སྐད་བདེ་ཐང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 ་ཚོ་ཧོར་སྐོར། བདེ་ཐང་རེད་ཡོད་ན་ད་ལས་ཀ་ཆེ་ཡིན་ན་ལས་ཐུབ་རེད། རྒན་རྒོན་ཡིན་ན་ཁ་འདོན་དགེ་སྦྱོར་དེ་གི་བས་ཐུབ་རེད། ད་དེ་100%ཐམ་པ་བདེན་པ་རེད། བདེ་ཐང་འོ་ན་ད་ལས་ཀ་ཆེ་ཡིན་ན་ལོ་ཆུང་ཐོག་ཡིན་ན་ལས་ཀ་ཆེ་ཡིན་ན་ལས་ཐུབ་ཁོ་རེད། རྒན་རྒོན་ཡིན་ན་ཁ་འདོན་དགེ་སྦྱོར་བས་རྒྱུ་དེ་དེ་ནས་ད་མང་པོ་ཞིག་ལས་ཐུབ་གོ་ཡ། དེའི་ཆེད་དུ་དེ་རིང་ཁ་ཚོན་དེ་ནས་ཟས་རིགས་ཀྱི་ཐོག་ནས་བདེ་ཐང་སྨན་གྱི་ཐོག་ནས་བདེ་ཐང་བདེ་ཐང་གི་སྨན་བཟོ་ནས་ད་མང་པོ་ཞིག་ཁྱབ་བསྒྲགས་བས་དེ་ཚེ་ཟས་ན་ཆེ་མང་གར་ཕན་ཚོ་ཁོ་རེད། ད་དེ་གི་ང་རྒྱུས་མེད། ད་དངོས་སུ་ཕན་ཐོགས་ཡོད་པ་དེ་སོ་སོ་གི་ཉམས་མྱོང་གི་ཐོག་ནས་དེ་ནས་སློབ་སྦྱོང་ག་ལ་གང་འཚམ་པའི་མི་མང་པོ་ཞིག་གི་མཁས་དབང་མང་པོ་ཞིག་གི་བཤད་ཡིག་ཏུ་ཚུར་བསྡུ་སྒྲིག་པའི་སོ་སོ་གི་དངོས་སུ་ལག་ལེན་བསྟར་ནས་ཕན་ཐོགས་ཐོག་ཏུ་ཆི་རེད་བཟོ་འོང་དུས། མགོ་གི་ཁྲག་རྩ་དང་མགོ་གི་ད་བདེ་ཐང་གི་ཆེད་དུ་ལས་ཀ་ཆི་ལས་དགོས་ད་བཟོ་འོང་དུས། འོ་ལོ་40་ཡན་ཆོད་དང་རྒན་རྒོན་མན་ཆོད་དེ་ལ། འོ་རྒན་རྒོན་ལོ་ཆེ་ཏོག་ཡིན་ན་སོ་སོ་གིས་མ་འཇོན་ན་བུ་རྒྱུད་ཐམས་ཅད་ཀྱིས་འོ་ནམ་རྒྱུན་རྒྱུན་དུ་དེ་འདྲའི་མི་ནི་ཉེན་ཁ་མ་རེད། རྟ་ཆག་གི་དེར་སུ་བེ་རུ་བས་སོ་སོ་གིས་འཇོན་ན་ཁྱུར་དགོས་ད་བཟོ་འོང་དུས་དེ་ལ་རྒན་རྒོན་སོ་སོ་གིས་འཇོན་ན་ཁྱུར་དགོས་ད་བཟོ་འོང་དུས་དེ་ལ། ནང་ང་ཨ་ལོང་ཚ་ལེ་ལྷེ་ཏེ་ན། ཨ་ལོང་ཚ་ལེ་ལྷེ་ཏེ་ན། ཨེ་འགྲོ་བེ་འདོ་ནི་མིག་ཏེ་འགྲོ་བེ་འདོ་ནི། ཕམ་ཕ་ནི་20་ཐམ་པ་ཕམ་འདེད། དེ་ཚ་ལེ་ལྷེ་ཏེ་ན་ཨེ་འགྲོ་བེ་འདོ་ནི་20་ཐམ་པ་ཕམ་ཕ། དེ་ཚ་ལེ་ལྷེ་ཏེ་ན་འཛི་གི་ཉེ་དེ་ཨ་ན་ཕ་བྲེ་ལེ་ནི་སི་བེ་འདོ་ནི་ཨེ་འགྲོ་བེ་ནི་20་ཐམ་པ་ཕམ་འདེད། དེ་ཚ་ལེ་ལྷེ་ཏེ་ན་འཛི་གི་རིང་ཐུང་གཉིས་ས་ནང་ཁུ་ད་ཨེ་རི་ཨེ་འགྲོ་བེ་འདོ་ནི་ཕམ་འདེད། ཨ་ན་ཨེ་འགྲོ་བེ་ཙེང་ཕ་ཨེ་འགྲོ་བེ་ནི་ཕམ་འདེད་20་ཐམ་པ། དེ་བས་ཀྱི་ན་མིག་ལ་100%ཐམ་པ་རྗེས་མ་མིག་གི་ནུས་པ་མི་ཉམས་ཀྱི་དེ་གའི་ཚང་མ་ཡོངས་རྫོགས་ལ་ཕན་ཐོགས་100%ཐམ་པ་འོ་དེ་ཏོ། འོ་ང་གི་མིག་གི་བདེ་ཐང་གི་ཆེད་དུ་ང་གི་སོ་སོའི་བདེ་ཐང་གི་ཆེད་དུ་སོ་སོའི་ལག་ལེན་བསྟར་དགོས་ཏོ་ཟེར་རེད་ད་ཟེར་ནས་ང་གི་ཉམས་མྱོང་ཐོག་ནས་དེ་ཙིག་ཞུ་རྒྱུ་ཙིག་དེ་གྱིས། གཉིས་པ་དེ་ལ་མགོ་ལ་ཁྱུར་དགོས་ད་བཟོ་ནས་མགོ་གི་ཁྲག་རྩ་འཁོར་རྒྱུག་དང་མགོ་ཡུ་འཁོར་རྒྱུག་དེ་གའི་ལ་ཕན་པའི་ལས་ཀ་ཁྱུར་སུ་དགོས་ད་བཟོ་འོང་དུས་དེ་ལ། ཨེ་འགྲོ་བེ་ནི་ཙིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཙམ་འདེད། འོ་དེ་ཤོག་ག་ལ་གང་འཚམ་སྟེ་ཨེ་འགྲོ་བེ་ནི་ཤོག་ག་ལ་གང་འཚམ་སྟེ་10་ཕམ་འདེད། འོ་ཨེ་འགྲོ་བེ་ནི་10་10་10་དུ་རུ་བེ་ནི་ཉུང་ཤོས་ལ་60་མང་ན་160། དེ་ཉིན་འགའི་མེ་རུ་འདེད་ཀྱི་ནི་དུས་ཚོད་ཡེ་འགྲོ་ཁ་མི་གདའ་དེ་ལ། དེ་ཚ་ལེ་ལྷེ་དེ་ལ། ད་ཨེ་འགྲོ་བེ་འདོ་ནི་སྐྲའོ་དེ་ནི་ཨེ་འགྲོ་བེ་འདོ་ནི། 100་ནས་60་བར་དུ་ཨེ་འགྲོ་བེ་བཤའ་དགོས་ད། དེ་བཤའ་ཚར་དུས་ལག་པ་ཨར་གི་60་བཤའ་ཨར་གི་60་བཤའ་མེར་དེ་བཤའ་ཚར་ལེ་དེ་ནི་ཨིར་ཐེ་ན། འོ་དུ་རུ་བེ་ནི་ཨར་གི་60་བཤའ་ཨར་གི་60་བཤའ་ཤོག་ག་ལ་གང་འཚམ་སྟེ། མགོ་ལ་ཆུ་རུ་འོང་ཤེས་ད་ལྟ་ཤེས་ལྟ་ཤེས་བས། དེ་ཚ་ལེ་ལྷེ་དེ་ནི་ཨེ་འགྲོ་བེ་ནི་60་ནས་100་བར་དུ་ཙིག་བཤའ། འོ་དེ་བས་དེ་ནི་མགོ་གི་ཁྲག་རྩ་མང་པོ་ཟེར་གནད་འགག་ཅན་གྱི་ཁྲག་རྩ་མང་པོ་སོང་འཁོར་རྒྱུག་བེ་རྒྱུ་དང་ངེད་ཀྱི་ཀླད་ཁྲག་འདྲེས་རྒྱུ་དང་། འོ་མགོ་ཡུ་འཁོར་རྒྱུ་དེ་གའི་ལ་100%ཐམ་པ་ནང་ང་མགོ་ན་འགྲོ་རྒྱུ་དེ་གའི་ལ་100%ཐམ་པ་ཕན་ཤེས་དང་སྨན་ཟ་དགོས་མི་གདའ་རྣམ་པ་ཚོ། འགྲོ་སོང་མི་དགོས་པའི་ད་སོ་སོ་བདེ་ཐང་ཆེད་དུ་རེད་གོ། དེ་ཚ་ལེ་ལྷེ་དེ་ནི་འཛི་གི་ཉིན་གྱི་ཨེ་འགྲོ་བེ་ནི་ཕ་ནུ་ཚུ་ནུ་བེ་འདི་ན་ཤོ་ཕ་ནུ་ཚུ་ནུ་བེ་ནི་ཨེ་འགྲོ་བེ་ནི་100་ནས་60་བར་དུ་ཨ་འདེད་ཨེ་འགྲོ་བེ་ནི། དེ་ཚ་ལེ་ལྷེ་དེ་ནི་རྣ་གཤོག་གི་ཆེད་དུ་རྣ་གཤོག་ད་གོ་ཤེས་ཉམས་མི་འགྲོ་བའི་ཆེད་དུ་ཨེ་འགྲོ་བེ་ནི་ལག་པ་སྦུག་སྦུག་འདི་ནི་རྣ་གཤོག་ཚ་སིབ་སིབ་འོ་འགྲོ་ལེ་བེ་འདི་ནི་60་ཐམ་པ་ཕར་འདེད། དེ་ཚ་ལེ་ལྷེ་དེ་ནི་འདྲ་མེད་འོ་འགྲོ་བེ་འདི་ནི་60་ཐམ་པ་འདྲ་མེད་ཚ་སིབ་སིབ་འོ་འགྲོ་ལེ་ཨ་འདེད། དེ་ཚ་ལེ་ལྷེ་དེ་ནི་སྐེ་ཁ་ནི་ཕུ་ཙ་འོ་འདི་ཀོ་སྐེ་འོ་འགྲོ་བེ་ནི་100་ནས་60་བར་དུ་འོ་འགྲོ་བེ་ཕར་འདེད། འོ་འགྲོ་བེ་ནི་100་ནས་60་བར་དུ་ཕར་འདེད། དེ་ཚ་ལེ་ལྷེ་དེ་ནི་ལག་པ་ཨར་གེ་འོ་འགྲོ་བེ་ནི་ངེད་ཀྱི་ཉེ་ཚེ་འོ་འགྲོ་བེ་ནི། ངོ་མ་ཕ་གི་ནི་དེ་དགའ་མོ་མ་ན་སོང་གི་ད། ཨེ་འགྲོ་བེ་ནི་ཕ་ནི་ཟེར་100་ནས་60་བར་དུ་གཡས་གཡོན་གཉིས་ཀྱི་དུ་རུ་བེ། དེ་བས་ཚ་ལེ་ལྷེ་དེ་ལ་ཁྱུར་དགོས་ད་རྫོང་དུ། འོ་འགྲོ་བེ་ནི་སྐད་ཆ་35་སུ་འདུག་འོ་འགྲོ་བེ་ནི་སྐད་ཆ་35་སུ་འདུག་འོ་འགྲོ་བེ་ནི་སྐད་ཆ་35་འོ་འགྲོ་ཕ་བེ་དེ་དེ་ལ་འཇུག་པོ་བེ་མི་ཐུབ་ག་ལེ་བེ། དེ་ནས་ཡག་ཤོས་རེད་དགའ་མཁན་མགོ་ཡུ་མ་འཁོར་ན་ཨེ་འགྲོ་བེ། 20་ས། འོ་འགྲོ་20་ས་དེ་ག་ལེ་ག་ལེ་ཅི་མི་མགོ་ཡུ་འཁོར་འོང་ད། ང་དང་པོ་མགོ་ཡུ་འཁོར་འོང་ད། ད་མགོ་ཡུ་འཁོར་ཁི་མི་ད། འོ་དེ་རུ་བས་འདི་སྐེ་དང་མགོ་དང་དེ་གའི་གི་སྦྱོང་བརྡར་བས་ལོག་དེ་ངོ་མའི་ཕན་ཐོགས་འོ་ཏོ། འོ་ཁྱེད་རྣམ་པ་ཚོ་ལ་ཙིག་ཕན་ན་སོ་སོ་ལ་ཕན་ཤེས་ད་རེད། ཁྱེད་རྣམ་པ་ཚོ་ལ་ཕན་གྱི་རེད། ཕན་རུ་བས་ན་ད་ངེད་ཀྱི་ཚང་མ་ལ་མགོ་ཐོག་དེ་རེད་ད་ཟེར་ནས་ངས་དེ་རིང་འོ་སེམས་པ་བཟང་པོ་མེད་ན་སེམས་པ་བཟང་པོ་འོ་བའི་ཁུལ་བས་ནས་ཁྱེད་རྣམ་པ་ཚོར་ཅིག་ཞེ་འོང་ཁྱོད། དེ་ནས་ཕན་ཐོགས་འོང་ས་རེད། ཕན་ཐོགས་གདའ་སེམས་ས་རེད་ནས་ཁྱེད་རྣམ་པ་ཚོ་གི་ལག་ལེན་ད་གཞན་ལ་བརྒྱུད་སྐུལ་གནང་རོགས་གྱིས། ཕན་ཐོགས་མི་གདའ་བསམ་ན་ཏང་ལྷུག་ཚོ་བ་ཞུ་རོགས་གྱིས། བཀྲ་ཤིས་བདེ་ལེགས།